བོད་ཕྱི་ནང་གཉིས་ནས་ཀུན་གླེང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ལས་རིམ་ནང་ལ་ཡ། ཨུ་རུ་སུ་དང་དེའི་ཁྱབ་ཁོངས་ཏུ་ཝ་དང་བུར་ཡད། དེ་བཞིན་ཀལ་མི་ཀྱ་སྤྱི་མཐུན་རྒྱལ་ཁབ་སོགས་ཀྱི་ནང་ལ་ཡ། བོད་བརྒྱུད་ནང་བསྟན་གྱི་ཞབས་འདེགས་སྒྲུབ་ཕྱོགས་ཐད་ལ་ཡ་གླེང་མོལ་ཞུ་གི་ཡོད། ལས་རིམ་འདིའི་ཆེད་དུ་བུར་ཡད་སྤྱི་མཐུན་རྒྱལ་ཁབ་ནས་Skype་བརྒྱུད་ལམ་ཐོག་ནས་དགེ་བཤེས་བྱམས་པ་འཕྲིན་ལས་ལགས་ལྷན་ཞུགས་གནང་གི་ཡོད། དགེ་བཤེས་བྱམས་པ་འཕྲིན་ལས་ལགས་ཡིན་པ་ཡིན་ན། ཨ་ནི་1993་ལོ་ལ་ཡ་ཨུ་རུ་སུ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་འོག་ནས་ཕེབས་བཞག་པ་ཅིག་ཆགས་བསྡད་ཀྱི་འདུག་འདས་པའི་གི་ལོ་ངོ་29་འདིའི་རིང་ལ་ཡ་དགེ་བཤེས་ལགས་ནས་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་གཙོ་བོར་གྱུར་པའི་གི་ཨ་ནི་ཏུ་ཝ་དང་། བུར་ཡད་རེད། དེ་བཞིན་གྱི་ཀལ་མི་ཀྱ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་ཡ། རྗེ་ཙོང་ཁ་པའི་ཆོས་ཚོགས་ཀྱི་ཨ་ནི་ངེས་སྟོན་པའི་ཐུགས་འགན་བཞེས་དང་བཞེས་མུས་རེད་ཤག་དགེ་བཤེས་ལགས་ཀུན་གླེང་ལས་རིམ་ཐོག་ཕེབས་པར་ཐོག་མར་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་ངས་གོང་དུ་བཀའ་མོལ་ཕྱིན་པ་ནང་བཞིན། འདས་པའི་གི་ལོ་ངོ་29་འདིའི་ནང་ལ་ཡ། དགེ་བཤེས་ལགས་ཀྱིས་ད་སྐུ་ལས་ཧ་ཅང་ཆེན་པོ་བསྐྱོན་བྱས། གང་ལྟར་གོང་དུ་ཞུས་པའི་ས་གནས་འདི་གའི་ནང་ལ་ཡ་ཆོས་ཚོགས་མི་འདྲ་བ་21་ཨ་ནི་ཅིག་བཙུགས་གནང་ཐུབ་པ་བྱུང་ཤག་གནས་ཚུལ་ཡག་ག་ཅིག་ལ་ཡ་དགེ་བཤེས་ལགས་ལ་ཡ་ཉེ་ཆར་ཨ་ནི་ཏུ་ཝ་སྤྱི་མཐུན་རྒྱལ་ཁབ་ཀྱི་དམངས་ཁྲོད་ཀྱི་གཟེངས་རྟགས་མཐོ་ཤོས་ད་གསེར་གྱི་རྟགས་མ་འདི་ཨ་ནི་འབུལ་ལམ་ཞུས་ཤག་འདི་ལ་ཡ་འཚམས་འདྲི་དང་སྦྲགས་བྱས། དྲི་བ་ཐོག་མ་དང་པོ་འདི། གཟེངས་རྟགས་འདི་འདྲས་ཅིག་དགེ་བཤེས་ལགས་ལ་ཡ་འབུལ་ལམ་ཞུ་དགོས་ཡ་ག་རེ་ཆགས་ཡོད་ན། བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ཐུ་ཝ་སྤྱི་མཐུན་རྒྱལ་ཁབ་འདི་ནང་ལ་ད་ངས་ལོ་29་ལྷག་ཅིག་ནང་པའི་ཆོས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཆེད་དུ་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བྱས། ལྷག་པར་དུ་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ཨ་ནི་སློབ་གྲྭ་མཐོ་རིམ་སློབ་གྲྭ་ལ་འགྲོ། ཆོས་ཚོགས་ནང་ལ་ཆོས་ཚོགས་ནང་ལ་ཆོས་སློབ་གཉེར་ཐོག་ལ་ད་ངས་དེ་ལས་ཀ་མུ་མཐུད་བྱེད་དུས་འདི་ཙམ་ལ་ཁོ་རང་ཚོ་ད་ཅིག་མི་མང་ནས་ད་འདོད་པ་ཞེ་པོ་བྱས་དགའ་པོ་རབ་བྱས་བྱས། ཨ་ནི་ཁོ་རང་ཚོ་འདུག་སེ་བྱས་ནས་གསེར་གྱི་གཟེངས་རྟགས་ཕུལ་སོང་། ཨ་ནི་འདི་ངས་ཁོ་རང་ཚོ་དེ་དུས་ངས་ཚོགས་ཁང་ནང་ལ་ངས་ཞུས་པ་ཡིན། ད་ཁྱེད་རང་ཚོ་གསེར་གྱི་གཟེངས་རྟགས་དེ་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ཡང་ཕུལ་ཡིན་ཟེར་བ་ངས་མོས་འདི་མོས་པ་བྱེད་ཀྱི་ཡོད། ག་རེ་ཟེར་ན་ང་དེ་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གིས་འདུག་སེ་93་ལ་འདུག་སེ་བཏང་བ་རེད། ཨ་ནི་ང་རང་གིས་ཆོས་གནས་ཚུལ་ཏོག་ཙམ་ཤེས་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཨ་ནི་ཆོས་གནས་ཚུལ་ཤེས་ཡ་བྱུང་བ་དེ་སོང་ཙང་ཨ་ནི་ངས་ཀྱི་ད་རེས་དེ་གཟེངས་རྟགས་དེ་ཁྱེད་རང་ཚོ་ཚང་མས་ཀྱིས་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཕུལ་ཟེར་བ་ངས་ཁྱེད་རང་ཚོ་གིས་མོས་པ་བྱེད་ཀྱི་ཡོད། ཨ་ནི་ང་རང་ཚོ་བོད་པ་ཚོ་ཡིན་ན་ད་ལྟ་སོ་སོའི་གནས་སྟངས་དེ་སྐྱོ་པོ་ཡོད་ན་ད་སྐྱབས་མགོན་རིན་པོ་ཆེ་དམིགས་བསལ་འདུག་ཟེར་བཏང་ཡ་དེ་ག་ཟེར་ན་ཐུ་ཝ་བུ་རེ་ཀལ་མོ་ཀའི་ནང་ལ་ནང་པའི་ཆོས་དཔེ་ཉག་ཕྲ་པོ་ཞེ་པོ་ཞིག་ག་དེ་དམར་ཤོག་སྐབས་ལ་ཕལ་ཆེར་རྩ་བརླག་འགྲོ་བའི་སྐབས་ལ། ཨ་ནི་ང་ཚོ་འདིར་ཚུར་ཡོང་བྱས་གང་ཐུབ་ཐུབ་ཅིག་ནང་ཆོས་ཉམས་པ་སླར་གསོ་ཐོག་ལས་འགུལ་རྩོམ་དགོས་པ་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་ང་ཚོའི་བོད་པའི་གི་གནས་སྟངས་ད་ལྟ་ཛ་དྲག་པོ་ཞེ་པོ་ཞིག་བོད་ལ་ཆ་བཞག་པ་ཡིན་ན་ཅིག་འགྲོ་བ་གང་སོ་རེད། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་མེད་པ་ཞིག་དཀའ་ངལ་ཞེ་པོ་ཞིག་ཐ་ན་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡིན་ན་ད་ཆོས་སྐྱོང་བ་ཤ་དམར་ཤོག་འདི་དང་ཆགས་བསྡད་ཡོད་རེད། དེ་སོང་ཙང་ཁྱེད་རང་ཚོའི་ངོས་ནས་ང་ཚོ་བོད་པའི་ཐོག་ལ་ཅིག་གང་སོ་རེད། གདུང་སེམས་མཉམ་སྐྱེད་བྱས། ཨ་ནི་དཔུང་རོགས་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཞེས་ཞུས་པ་ཡིན། ལགས་ལགས་སོ། དགེ་བཤེས་ལགས་ཐོག་མར་93་ལོ་ལ་ཡ་ཕ་གིར་ཕེབས་པའི་སྐབས་དང་། སྐབས་ཀྱི་གནས་སྟངས་དེ་གས་དེ་ག་འདྲས་ཡིན་ན། ད་ཅིག་གི་སྐབས་དེའི་ཚེ་དེའི་དུས་ལ་ཡ་ཏུ་ཝ་དང་ཨ་ནི་ཀལ་མི་ཀྱ་ཨ་ནི་ཅིག་བུ་རི་ཡ་དེ་གས་དེ་ནང་ལ་ཡ་ཨ་ནི་ཅིག་མང་ཚོགས་ཀྱི་གནས་སྟངས་དེ་ག་འདྲས་ཡོད་ན། ཨ་ནི་ནང་ཆོས་ཐོག་ལ་ཡ་ཅིག་གི་ག་ཞུ་དགོས་རེད། གོ་རྟོགས་དང་ཨ་ནི་ཅིག་གི་སློབ་སྦྱོང་དེ་གས་ཅིག་ག་འདྲས་རེ་ཅིག་ཡོད་ན། ད་དེ་ད་ལྟ་གནས་ཚུལ་བྱུང་སྟངས་དེ་ག་རེ་བྱུང་སོང་ན། སྐྱབས་མགོན་རིན་པོ་ཆེ་92་ལོ་ལ་ཨུ་རུ་སུ་དམར་ཤོག་ཡོད་པའི་སྐབས་ལ་ཕེབས་བྱས་བྱས། ཨ་ནི་ད་ལྟ་ནང་པའི་ལྔ་སྟོན་དེ་ཕྱིན་བྱས། ཨ་ནི་མི་མང་ཚོ་ལ་མཇལ་འཕྲད་བྱུང་བྱས། ད་གང་ལྟར་ཀྱང་གོམ་པ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་བཞིན་ཆོས་ཀྱི་རྩ་བ་བཙུགས་པ་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཅིག་སོན་བཏབ་བཞག་ཨ་ནི་དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ང་ལ་93་ལོ་ལ་ད་ཁྱེད་རང་ཕར་འགྲོ་བྱས། དེ་ད་ཆོས་ཕྱོགས་སྐུ་ཚབ་སྒྲུབ་བྱེད་ཡིན་ཟེར་སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་། ཨ་ནི་ད་ལྟ་བུ་རེ་ཐུ་ཝ་ཀལ་མོ་ཀི་ནི་ཨུ་རུ་སུ་ནང་ལ་ཅིག་ཤེས་ཡོན་ཅན་གྱི་གང་ཟག་ད་ཆོས་ལ་དད་པ་ཡོད་མཁན་གནས་ཚུལ་ལ་ཨ་ནི་ཆོས་གནས་ཚུལ་འགྲེལ་བཤད་བྱེད་ཡ་ཞིག་གལ་ཆེན་པོ་རེད། ཡིན་ནའི་ཅིག་ནང་པ་ལ་འགྱུར་ཡ་ཐབས་ཤེས་མ་བྱེད་ཟེར་སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་བ། དེ་སོང་ཙང་དེ་ང་དང་པོ་དེ་སླེབས་པ་སྐབས་ལ་མི་མང་ཚོ་ཆོས་སེམས་ཆེན་པོ་ཞེ་པོ་ཅིག་དད་པ་ཆེན་པོ་ཞེ་པོ་འདུག་ཡིན་ནའི་ད་ཁོང་ཚོས་ཆོས་ཀྱི་གནས་ཚུལ་རྒྱུན་ཤེས་མི་འདུག་ཨ་ནི་ད་ཧ་ལམ་མ་སོ་ང་ཚོ་ནང་པ་ཡིན་ལབ་ནས་མ་ཎི་བགྲང་ཤེས་ཟེར་བ་མ་གཏོགས་ཆོས་ཀྱི་གནས་ཚུལ་དཔེ་གནས་ཚུལ་སྐྱོ་པོ་ཞིག་རེད་ཤག་འདི་ག་ལ་95 94་འདི་བ་ལ་ཁོང་ཚོ་དེ་ཅིག་ག་སོ་རེད། ཨུ་རུ་སུ་ད་དམངས་གཙོ་ཆགས་ཡོང་ཙང་ནས་ཕྱི་རྒྱལ་ཁག་ནས་ད་ཅིག་ཆོས་ལུགས་གང་སོ་ད་བསྒྱུར་ཡ་ཆོས་ལུགས་བསྒྱུར་ཡ་ཀོན་ཝར་ཤན་བྱེད་མཁན་གྱི་བསྒྱུར་ཡ་གི་ཡང་ཐབས་ལམ་ཞིག་ནས་གང་ལྟར་མུན་ལབ་མཁན་ད་ལྟ་ཀོ་རི་ཡ་གི་འདི་ཀལ་མུག་སླེབས་བྱས་ཁོང་ཚོ་པེ་ཤ་མང་པོ་ཡོད་ཙང་ཀལ་མུག་གི་ད་ལྟ་གང་སོ་ཁང་པ་དཀར་པོ་ཡོད་རེད་བ། ད་ལྟ་གཞུང་རང་གི་ཡོང་བ་འདི་ནང་ལ་ཁོང་ཚོ་གི་ཨོ་ཕིས་ཚང་མ་བྱས་བྱས་ཁོང་ཚོས་ད་ལྟ་ཀལ་མུག་འདི་མུན་གྱི་འདི་ནང་བསྒྱུར་ཡ་ཐབས་ཤེས་བྱེད་ཀྱི་འདུག་བ། འདི་དུས་ངས་ཀྱི་ཁོ་རང་ཚོ་མུན་གྱི་རི་པི་རི་ཛེན་ཊེ་ཊིབ་དང་ཐུག་བྱས། ཨ་ནི་སྐད་ཆ་ཡག་པོ་བཤད། ཨ་ནི་མི་མང་ཚང་མ་འཛོམས་ས་ལ་གནས་ཚུལ་འདུག་ཟེར་ཁོ་རང་ཚོ་ཡོད་པ་འདུག་ཟེར། ཨ་ནི་མི་མང་ཚོ་གིས་ལགས་སོ་ང་རང་ཚོ་དེ་ནང་པའི་རིག་གཞུང་རྩ་ཆེན་པོ་ཞེ་པོ་ཡོད། ཨ་ནི་ཁྱེད་རང་ང་ཚོ་དེ་ཕན་ཐོགས་བྱེད་པ་སླེབས་རེད། ང་ཚོ་དེ་ཕན་ཐོགས་བྱེད་དགོས་པ་མི་འདུག་ང་ཚོའི་རིག་གཞུང་རྩ་ཆེན་པོ་ཡོད། ཕན་ཐོགས་བྱེད་དགོས་ས་ཨ་ཧྥེ་རི་ཁ་ལུང་པ་དེ་ཕན་ན་འོ་འདུག་སེ་མི་ཚོ་སྐད་ཆ་ཤུགས་ཆེན་པོ་བཤད་འདུག་ཟེར་ན་ཊི་ཝི་ལ་ཡོང་ཟེར་ན་ཨ་ནི་ཁོ་ཚོ་མེད་པར་ཆགས་ཕྱིན། དེ་ཡག་པོ་བྱུང་སོང་བ། དེ་རྗེས་ལ་ཐུ་བ་ལུང་པ་ལ་ཡང་ད་ལྟ་མ་ཧ་རི་ཤི་གིས་ཡང་འདུག་ཟེར་ནས་ཡང་ཁོ་ཚོ་ཕ་གི་ཁོ་ཚོ་པེ་ཤག་ཤུགས་ཆེན་པོ་ཞིག་འཐེན་བསྡད་འདུག་ཟེར་ནས་ཡང་དེ་བསྒྱུར་ཡག་ཐབས་ཤེས་བྱས་ཡོང་གི། ཐུ་བ་ལུང་པ་ལ་ཡང་དེའི་ཐོག་ལ་ཕ་གི་ཁོ་ཚོ་གི་གང་ཟེར་རེ་པི་རི་ཛེན་ཊེ་ཊིབ་ཟེར་བའི་འཐུས་མི་ཡོད་རེད་བ། དེ་ནང་སྐད་ཆ་བཤད། མི་མང་འདུ་བྱས། ཕ་གི་སྲིད་འཛིན་ཁོ་རང་ལ་ང་ཚོའི་ནང་པའི་གི་འགྲོ་སྟངས་དེ་ནས་འགྲེལ་བཤད་རྒྱབ་ཡོང་ཙང་ནི་ཁོ་ཚོ་ཤི་ན་ཨ་དཔེ་ནང་པ་དང་མ་ཧ་རི་ཤི་དང་དཔེ་ཁ་ཁ་རེད་ཤག་ལབ་ནས་ནི་ཕ་གི་འདི་མེད་པ་བྱས། གནས་སྟངས་དེ་འདྲ་བྱུང་སོང་། ཨ་ནི་འདི་པ་ར་འདི་པ་ལ་ང་དང་པོ་དེ་སླེབས་པ་སྐབས་ལ་ཅིག་སོག་པོ་ནས་འདུག་བྱས། ད་ལྟ་དགོན་པ་འདི་པ་ལ་ཨ་གེན་སི་གི་དགོན་པ་འདི་པ་ལ་ཁོང་ཚོའི་གི་ཤུགས་ལྡན་གྱི་པར་དེ་འདྲ་བཀུག་རེད། ད་ག་བ་ག་ས་ཤུགས་ལྡན་སྤེལ་ཡག་ཐབས་ཤེས་བྱེད་ཀྱི་འདུག་ཨ་ངས་ཁོང་ཚོ་ལ་ཤུགས་ལྡན་པར་དེ་ངས་རང་རང་གི་མེ་སྲེག་བཏང་བྱས་འདི་ཅིག་རྩོད་གཞི་ཅན་གྱི་ལྷ་ཆགས་འདུག་གོ་རེད། སྤྱི་བཏང་ནས་ཁྱེད་རང་ཚོ་བུ་རེ་ཐུ་བ་ཀལ་མུག་དེ་ཁྱེད་རང་ཚོ་གི་སྲུང་མ་དེ་ད་རྗེ་རིན་པོ་ཆེ་སྲུང་མ་ལ་ཅིག་གཙོ་བོ་གང་ཟེར་རེད། སྐྱེས་བུ་གསུམ་གྱི་སྲུང་མ་ཡོད་རེད། ཨ་ནི་ལྷག་པར་དུ་ཁྱེད་རང་ཚོ་དཔལ་ལྡན་ལྷ་མོ་དང་དམིགས་བསལ་འབྲེལ་བ་ཡོད་རེད། དེ་སོང་ཙང་འཇིག་རྟེན་གྱི་ལྷ་ལ་འདུག་ཁྱེད་རང་ཚོ་འདུག་བྱེད་དགོས་མ་རེད། ངས་མེ་སྲེག་བཏང་དེ་དགོན་པའི་གི་ད་མཁན་པོ་དང་དེ་ཚང་མ་ལ་ངས་ཁ་ཐུག་ཞུས། ད་ད་ཚང་ཤུགས་ལྡན་གྱི་དེ་འདྲའི་དྲི་མ་ཙམ་ཡང་མེད། འུ་ཚོ་ལུང་པ་ལ་ད་ལྟ་བུ་རེ་ཐུ་བ་ང་དེ་ཡོད་རེད་བ། འོ་འདུག་སེ་ཡིན། ལགས་ལགས་སོ་དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གོང་དུ་བཀའ་གནང་བ་དེ་དངོས་གནས་བྱས་རྗེས་ཆེན་པོ་ཅིག་རེད་དྲན་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་དགེ་བཤེས་ལགས་ད་ད་ལྟ་ས་གནས་ལ་ཡ་དགེ་བཤེས་ལགས་ཀྱིས་ད་ནང་ཆོས་ཐོག་ལ་ཡ་མང་ཚོགས་ལ་གནས་ཚད་མཐོ་རུ་བཏང་ཡ་ཆེད་དུ་དགེ་བཤེས་ལགས་ཀྱིས་ཐབས་ལམ་གཙོ་བོ་ག་རེ་བསྟེན་གནང་པ་ཡིན་ན། ད་གཞུང་ག་རེ་ཁྲིད་གནང་གི་ཡོད་རེད། ཨ་ནི་ཅིག་གི་སློབ་སྦྱོང་ནང་ཆོས་སྐོར་ལ་ཡ་སློབ་སྦྱོང་སྤྲད་ཡ་དེ་ཨ་ནི་གཙོ་བོ་ག་རེ་ཐོག་ནས་སྤྲད་གནང་གི་ཡོད་ན། ཨོ་ད་ངས་འདུག་ཞུས་ཡོད་པ། ད་ལྟ་མཐོ་རིམ་སློབ་གྲྭ་ལ་ང་ཕྱིན་བྱས་སློབ་གྲྭ་དེ་ཚོ་ཕྱིན་བྱས་ཆོས་ཀྱི་གནས་ཚུལ་འགྲེལ་བཤད་རྒྱག་ཅིག་ཁག་ཁག་བྱས། དེས་གོ་བདེ་པོ་རུ་བྱས། ཨ་ནི་དེ་ནས་ད་ལྟ་ཀལ་མུག་བུ་རེ་ཐུ་བ་མོ་སི་ཀོ་དང་ཆོས་ཚོགས་ད་21་བྱས། ར་ཤི་ཡ་རང་ཆོས་ཚོགས་18་བྱས། གཅིག་ད་ལྟ་མོང་གོ་ལི་ཡ་སོག་པོ་བྱས། གཅིག་ཤར་ཡུ་རོབ་ཡོད་རེད་བ། ལ་ཐི་ཝི་ཡ་ལ་གཅིག་ཡོད་རེད་བ། གཅིག་ད་ལྟ་ཀ་ཛག་སི་ཐན་ལ། ད་ངས་འདི་གའི་ཆོས་ཚོགས་འདི་ག་རེ་ཟེར་ན། ཆོས་ཀྱི་སློབ་གཉེར་བྱེད་ས་དང་ངས་ཕ་གི་ལ་ཆོས་ཀྱི་འགྲོ་སྟངས་བཤད། ད་འདི་ནང་ལ་ཆོས་གཙོ་བོ་ག་རེ་ཡོད་ཟེར་ན། ལམ་རིམ་བློ་སྦྱོང་སྤྱོད་འཇུག་ཨ་ནི་ཁོ་རང་ཚོ་ད་ལྟ་ཁོ་ཚོ་རིག་པ་ཡག་པོ་ཡོད་དུས་ཙ་ནས་ཨ་ནི་ཅིག་རིག་པའི་སྒོ་ནས་ད་ཅིག་སངས་རྒྱས་ཚད་མའི་སྐྱེས་བུ་འགྲོ་བའི་བསམ་སྟངས་ཙ་ནས་རྣམ་འགྲེལ་ལེའུ་2་པ་སྒོ་ནས་ད་ལྟ་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ལོ་ཞེས་མ་གཏོགས་འོ་འདི་གནད་འགག་ཆེན་པོ་ཞེ་པོ་ཞིག་འདི་སྐབས་ལ་འགྲེལ་བཤད་རྒྱག་ཡ་དང་དེ་ཚོ་སྐོར་ཁོ་ཚོ་ཞེ་པོ་ཞིག་དགའ་པོ་བྱེད་པའི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་ཚོ་ཐར་པ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ཁོ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཟེར་དེ་འདྲ་རབ་བྱེད་བྱས་ནས་ད་ངས་ཁོ་ཚོ་ལ་ཨ་ནི་འདི་ཆོས་བཤད་ཡ་འདུག་ཟེར་ཡིན། ཨ་ནི་ངས་ཁོ་རང་ཚོ་ག་རེ་ཟེར་དགོས་ཟེར་ན་ཆོས་གནས་ཚུལ་ཤེས་པ་ཙམ་གྱིས་འགྲིག་གི་མ་རེད། འདི་རྒྱུད་ལ་སྦྱར་ཞིང་ང་ཚོ་ནམ་རྒྱུན་སེམས་རྒྱུད་འགྱུར་བ་བཏང་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེའི་ཆེད་དུ་ང་ཚོ་བེ་ཀལ་ལུང་པ་ལ་བེ་ཀལ་ད་མཚོ་ཞིག་ཡོད་ད་མཚོ་དེ་ད་ཨུ་རུ་སུ་གི་ད་མཚོ་ད་ན་བུ་རེ་ལོ་ཡོད་མཚོ་དེ་ད་སྐད་གྲགས་ཆེན་པོ་ཞེ་པོ་བྱས་ཏེ་ཁོ་རང་ཚོ་གི་ལྷ་མོ་དཔལ་ལྡན་ལྷ་མོའི་གི་གནས་མཚོ་ཡིན་ཟེར་འདུག་ཨ་མི་མང་མི་ཚོ་ལབ་སྲོལ་ལ། དེ་ལ་ང་ཚོའི་མཚམས་ཁང་ལམ་རིམ་གྱི་མཚམས་ཁང་ཟེར་ན་དེ་སློབ་གཉེར་བྱེད་ས་དེ་ད་ལྟ་དེ་དབྱར་ཁ་སྤྱི་ཟླ་7་པའི་ཏ་རིག་25་ནས་8་པའི་གི་ཏ་རིག་5་བར་དུ། ཏ་རིག་5་བར་དུ་ང་ཚོ་ལམ་རིམ་གྱི་གསུང་ཆོས་འདི་བྱས། དེ་རྗེས་ལ་ནི་ཁོ་རང་ཚོ་མཚམས་བཏང་ངས་མཚམས་བཏང་ཡ་དེ་བྱས། དེ་སོང་ཙང་ད་ལྟ་ཞི་གནས་སྒྲུབ་མཁན་ཚོ་ད་ལྟ་ལོ་རེ་ལ་མི་12་12་ཞི་གནས་སྒྲུབ་ཡ་གི་ད་ཅིག་སློབ་ཕྲུག་200་ཞིག་ཁོ་ཚོ་མིང་ཤོག་སྤྲད་བྱས། དེ་ནས་མི་12་12་ཡར་ད་ལྟ་འོས་ཤོག་བླུགས་པ་ནང་བཞིན་ཡར་བདམས་བྱས། དེ་ནས་ཁོ་ཚོ་ལ་མཐུན་རྐྱེན་ཚང་མ་འདུག་སེ་བྱེད་ཀྱི་ཡོད། ཨ་ནི་གསུང་ཆོས་སྐབས་ལ་གསུང་ཆོས་ཚང་མ་ད་ཧྥི་རི་ཡིན། ཧྥི་རི་སོ་ད་རིན་མེད་བྱུང་ཚེ་གསུང་ཆོས་ལ་ཅང་པེ་ཤ་ལེན་འགྲིག་མེད། ངས་དེ་སྐད་ཆ་ཤུགས་ཆེན་པོ་ཞིག་བཤད་ཡོད། ཨ་ནི་ཕ་གིའི་བསྡད་ཡ་ནི་ཚོ་ཁོ་རང་ཚོ་ཟ་ཡ་གི་དེ་གང་ཚོ་ཁ་ལག་ནི་ཚོ་ཕ་གིའི་སྤྱི་ཐབ་འདྲ་པོ་བྱས། ཨ་ནི་དེ་ནས་ད་ཁོང་ཚོ་རེད་ཁོང་ཚོ་ལ་དངུལ་གང་ཉུང་ཉུང་བསྡུས་པའི་སྒོ་ནས་ནི་ཁོང་ཚོ་དེ་ཕ་གིའི་གསུང་ཆོས་ཞུ་ཡ་དང་མཚམས་བཏང་མཁན་ཚོ་མཚམས་བཏང་ཡ་འདུག་ད་སྐྱབས་མགོན་རིན་པོ་ཆེ་གི་གང་ཚོ་རེད་ད་མཆོད་པ་ཕུལ་ཡ་ད་མཆོད་པ་ཡག་ཤོས་དེ་ད་སྒྲུབ་པའི་མཆོད་པ་ཕུལ་ཡ་སྐྱབས་མགོན་ཐུགས་དགྱེས་པའི་ཆེད་དུ་ད་ནང་པའི་ཆོས་ཉམས་པ་སླར་གསོ་མི་ཉམས་གོང་འཕེལ་དུ་ཚོ་ད་ལྟ་བར་དུ་ལོ་25་རིང་ཨུ་ཚུགས་བརྒྱབ་བྱས་འདུག་སེ་དཀའ་ལས་བརྒྱབ་འདུག་བྱས་པ་ཡིན། ད་འདི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པའི་ཞུ་ཟེར་ང་རང་གི་གང་ཚོ་མཆོད་པའི་རྫས་རེ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་ངས་འདི་སྨོན་ལམ་རྒྱག་གི་ཡིན། དགེ་བཤེས་ལགས་ཀྱིས་ད་ལྟ་གོང་དུ་ས་གནས་ལ་ཡ་གནང་བ་འདི་གས་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆེད་དུ་ཡིན་ཟེར་ལབ་ནས་བཀའ་གནང་ཡོང་དུས། སོ་སོས་ཡང་འདི་འདྲའི་ བཀའ་མོལ་དེ་འདྲ་གོ་ཡ་བྱུང་སོང་། དགེ་བཤེས་ལགས་ཀྱིས་ད་ད་ལྟ་ཨུ་རུ་སུ་རྒྱལ་ས་མོ་སི་ཀོ་དང་དེ་བཞིན་གྱི་ཁྱབ་ཁོངས་མངའ་ཁུལ་དང་སོག་པོའི་རྒྱལ་ཁབ་ནང་ལ་ཡ་ཨ་ནི་ཅིག་གི་གོང་ས་མཆོག་གི་དགོངས་གཞིའི་ཐོག་ལ་ཡ་ཨ་ནི་ག་ཞུ་དགོས་རེད་ད། ས་གནས་ས་ཐོག་ལ་ཡ་ལས་འགུལ་མང་པོ་སྤེལ་གནང་མཁན་ཅིག་རེད་ཟེར་ནས་ཕྱི་ལོགས་ནས་གནས་ཚུལ་དེ་འདྲའི་གོ་ཡ་ཡོང་གི་འདུག་ད་ཅིག་གི་བཀའ་ཆོས་དང་ཆོས་འབྲེལ་དང་ཨ་ནི་ཅིག་ནང་ཆོས་ངོ་སྤྲོད་ཙམ་མ་ཡིན་པ་གི་ཡང་ཅིག་ལས་རིམ་གཞན་པ་དེ་འདྲའི་ག་འདྲའི་རིགས་སྤེལ་གནང་གི་ཡོད་ན། ཅིག་ཚེས་བཟང་དུས་བཟང་དང་ཡང་ཅིག་དུས་སྟོན་དེ་འདྲའི་དང་དེ་འདྲའི་ཅིག་ཨོ་ད་ལྟ་དེ་གསུང་ཆོས་དེ་བྱས། ཨ་ནི་ང་རང་བོད་པ་ཡིན་པའི་ཆ་ནས་བོད་པའི་གི་འཐབ་རྩོད་ལ་ང་ཚོས་ཚང་མ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ཚང་མར་བོད་པ་ཚང་མ་བོད་མི་ཚང་མ་ལ་འགན་ཡོད་རེད་གསུངས་པ་ནང་བཞིན་བྱས་ནས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་ང་ཚོས་སྲུང་བརྩི་བྱེད་ཡ་དང་། སྔོན་མ་དུ་མ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་སྐབས་ལ་སྔོན་མ་ངས་མ་ད་ལོ་མང་པོ་ཞིག་ངས་ད་རྒྱ་མི་གི་གཞུང་ཚབ་རང་བྱས་ཉི་མ་གསུམ་ང་ཚོ་ཟས་བཅད་ངོ་རྒོལ་བྱས་ཡིན་པ། ཕྱིས་སུ་ད་ཟས་བཅད་ངོ་རྒོལ་བྱས་ཤུགས་ཆེན་པོ་བྱས་ཏེ་ཤོག་འདི་ག་ནུས་པ་ཐོན་གྱི་མི་འདུག་ཨ་ནི་ང་ཚོས་ཀྱི་ག་དུས་ཡིན་ནའང་ཅིག་ཚགས་པར་དང་ཊི་ཝི་ནང་ལ་པཎ་ཆེན་རིན་པོ་ཆེ་ང་ཚོས་ཀྱི་ཅིག་ད་ལྟ་ཨུ་རུ་སུ་ནང་གི་ད་ནང་པའི་གི་གང་ཟེར་རེད་ད། ནང་པ་ཡོངས་རྫོགས་ཀྱི་ད་དབུ་ཁྲིད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ། དེའི་འོག་མ་དེ་པཎ་ཆེན་རིན་པོ་ཆེ་ཆགས་བསྡད་ཡོད་རེད། འདི་རྒྱ་ནག་གིས་མར་བཙན་བཟུང་བྱས་བྱས་ད་གང་བ་ཡོད་མེད་ང་ཚོ་ཧ་གོ་མི་འདུག་འདི་ང་ཚོ་སེམས་འཚབ་ཡོད་ཞུ་ཡ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བི་ས་སྤྲད་ཡ་ཐོག་ལ་རྒྱ་མི་མཉམ་དུ་འདི་བྱས་ནས་དཀའ་ངལ་ཐོན་སོང་། འདི་ག་ལ་ང་ཚོས་ན་ངོ་ལོག་རྒྱག་ཡ་དང་སྐད་འབོད་བྱེད་ཡ་དང་མང་པོ་ཞིག་བྱས་ཡིན། ཨ་ནི་གཞུང་རང་ལ་ང་ཚོས་ཡི་གེ་འདུག་ད་ལྟ་ཆོས་ཚོགས་འདི་གའི་ཚང་མས་ཀྱི་ད་ལྟ་པུ་ཏིན་རང་ལ་ང་ཚོས་འདུག་སེ་ཡི་གེ་བཏང་བ། ཡི་གེ་ནང་ལ་ཁ་སང་སྐྱབས་མགོན་རིན་པོ་ཆེ་འདི་བོད་གཅིག་པུ་གི་ཆོས་ཀྱི་དབུ་ཁྲིད་མ་རེད། ང་ཚོ་ཨུ་རུ་སུ་ན་ཡོད་པའི་ནང་པ་བུ་རེ་ཐུ་བ་ཀལ་མུག་གི་ཨ་ནི་ར་ཤི་ཡ་ན་ཡོད་པའི་ནང་པ་མང་པོ་ཅིག་གིས་ད་ང་ཚོའི་གི་ནང་པའི་དབུ་ཁྲིད་ཡིན། ཨ་ནི་ང་ཚོའི་གི་ཨུ་རུ་སུ་ནང་ལ་ལུང་པའི་གི་རྩ་ཁྲིམས་ནང་ལ་སོ་སོའི་ཆོས་ཀྱི་དབུ་ཁྲིད་ལ་ཐུག་འཕྲད་བྱེད་ཡ་གི་ཐོབ་ཐང་ཞིག་རོགས་འོང་འདི་ང་ཚོ་རག་གི་མི་འདུག་འདི་ཐོག་ལ་དེ་སྲིད་འཛིན་ངོས་ལ་དགོངས་པ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་བི་ས་གང་གང་མགྱོགས་མགྱོགས་ཤིག་གནང་ཐུབ་ཡ་ཡག་པོ་འདུག་ཟེར་ང་ཚོ་ཡ་ཞུས་ཡིན། ད་འདི་གི་ལན་འདྲ་པོ་ཞིག་ཁོ་རང་སྲིད་འཛིན་གྱི་ཨོ་ཕིས་ནས་མར་ང་ཚོ་ཆོས་ཚོགས་ལ་ལན་ག་རེ་སླེབས་སོང་ན། ཁྱེད་རང་ཚོ་ཁག་མེད། ཁག་མེད། ཁྱེད་རང་ཚོ་གིས་ད་ང་ཚོས་ག་རེ་འདི་ནས་ག་རེ་ཟེར་ན། ང་ཚོས་ཤུགས་ཆེན་པོ་མ་ལབ་རྒྱུ་མཚན་ག་རེ་ཟེར་ན། ཨུ་རུ་སུ་དང་རྒྱ་ནག་བར་དཔལ་འབྱོར་ཐོག་ནས་དཔེ་ཨ་སྒོར་ས་ཡ་ས་ཡ་མང་པོ་གི་འབྲེལ་བ་ཆགས་ཡོད་ཙང་ང་ཚོའི་ནང་པའི་ཅིག་དོན་དུ་ཁྱེད་ཚོ་དཔལ་འབྱོར་ཐོག་དཀའ་ངལ་འཕྲད་ཡ་ང་ཚོ་འདི་ང་ཚོ་འཛེམ་གྱི་ཡོད་ཟེར། ཡིན་ནའང་ང་ཚོ་རྒྱུན་རིང་པོ་དེ་འདྲ་ཞིག་ང་ཚོ་སྒུག་ཐུབ་ས་མ་རེད། ང་ཚོ་ཐུག་འཕྲད་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཡོང་བ་དང་མི་རྒན་གོག་མང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་ཅིག་མ་ཤི་སྔོན་ནས་ཅིག་མཇལ་ཐུབ་ཡ་ཁོང་ཚོ་འདི་འདོད་པ་བྱེད་ཀྱི་འདུག་བ། འོ་འདི་རེད་ཟེར་དུས་ད་ནི་ཁོང་ཚོས་ཀྱི་འདི་མར་ལན་འདི་དངོས་གནས་ཁྱེད་ཚོ་ཁག་མི་འདུག་ང་ཚོའི་ངོས་ནས་གཞུང་ངོས་ནས་གང་ཐུབ་ཐུབ་འདི་ཚོ་ལ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ཁོ་རང་ཚོ་འདི་གསུང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཞུ་ཡས་ཅིག་ག་རེ་བྱུང་སོང་ན། ད་ལྟ་ཡ་གི་གཞུང་གི་དཔོན་པོ་ཆེ་ཡ་ཆེ་ཡ་དང་ཐུ་བའི་གི་སྲིད་འཛིན་དང་ཀལ་མུག་སྲིད་འཛིན་ང་ཚོ་ཁོང་ཚོ་དང་འདི་ག་དུས་ནས་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན། ང་ཚོ་བོད་དང་རྒྱ་མིའི་བར་སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་གི་དཔོན་པོ་བར་ལ་ཅིག་བཀའ་མོལ་བྱུང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འདི་མ་བྱས་ཤིག་ན་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་བི་ས་སྤྲད་པ་ལ་རྒྱ་མི་ལ་དཀའ་ངལ་འཕྲད་ཡོང་གི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡོང་གསུང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་རྒྱལ་ཁབ་གཉིས་ཀར་ཕན་པའི་གཉིས་ཕན་གྱི་ཨ་ནི་དབུ་མའི་ལམ་ཅིག་ཐབས་ལམ་སྟོན་ཡོད། ཐབས་ལམ་འདི་ཡག་པོ་ཞེ་པོ་རེད་ཤག་ཨ་ནི་རྒྱ་མི་རྒྱ་མི་ལ་ཡག་པོ། བོད་པ་བོད་པར་ཡག་པོ་འདུག་ད་ལྟ་ཨུ་རུ་སུ་ནང་ཡོད་པའི་ནང་པའི་མངའ་སྡེ་བུ་རེ་ཐུ་བ་ཀལ་མུག་ལ་ཨུ་རུ་སུ་གིས་ད་ཐོབ་ཐང་སྤྲད་སྟངས་ཤིག་རེད་བ། ཁོ་ཚོས་ནང་པའི་ཆོས་ལ་དཔེ་ཨུ་རུ་སུ་གིས་འཛིན་སྐྱོང་ཡག་པོ་ཞེ་པོ་ཡོད་རེད། དེ་རེད། འོ་འདི་ཚོ་ཁྱེད་རང་དེ་ནས་གནང་བ་ཡིན་ན། གནང་བ་ཡིན་ན་དེ་ནི་ང་ཚོ་བར་དེ་ལ་གང་ཟེར་རེད། བོད་པ་དང་རྒྱ་ནག་བར་ལ་འབྲེལ་བ་ཡག་པོ་བྱུང་ཆགས་ས་རེད་ངས་འདི་ཞུས་པ་ཡིན། ད་དུས་སུ་དང་ད་ལྟ་ཐུ་བ་སྲིད་འཛིན་ཟུར་པ། ད་ཁོ་རང་ཟུར་པ་ཆགས་སོང་། ད་ལྟ་དེ་ཁོ་རང་འདི་ཆགས་བསྡད་པ། ད་ལྟ་ར་ཤན་གྱི་ད་ལྟ་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་རེད། ད་ལྟ་སྤྱི་འཐུས་ཚོགས་གཙོ་གཞོན་པ་ཆགས་ཡོང་ཙང་ནས་ཁོ་རང་གི་གནས་ཚུལ་འདི་ངས་འདི་ལབ་ཡ་མི་འདུག་འདི་པུ་ཏིན་གྱི་སྲིད་འཛིན་ཨུ་རུ་སུ་སྲིད་འཛིན་གྱི་བརྒྱུད་ནས་ཨ་ནི་ང་རང་ཚོ་ཅིག་གང་ཟེར་རེད། སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་བར་ལ་བཀའ་མོལ་གནང་ཐུབ་ཡ་འདི་ཞེ་པོ་གནད་འགག་ཆེན་པོ་རེད་ཤག་ཁོ་རང་གིས་ད་ལྟ་ཕྱི་སྲིད་བཀའ་བློན་ཞུས་བྱས་སྐད་ཆ་དེ་ག་རེ་ག་རེ་འགྲོ་ཡ་ཐབས་ཤེས་བྱེད་དགོས། ག་རེ་ཟེར་ན་སྔོན་མ་ཨུ་རུ་སུ་གི་ད་ལྟ་ཀལ་མུག་གི་སྲིད་འཛིན་ཀིར་སང་ལབ་མཁན་ཅིག་ཡོད་རེད། སྔོན་མ་ཁོ་རང་དང་ང་འཆམ་པོ་ཞེ་དྲག་ཡོད། ཁོ་རང་ལ་ངས་ད་ཁོ་ཐེངས་གཅིག་པུ་ཏིན་དེ་དུས་ཀྱི་བི་ཟ་སྐྱབས་མགོན་རིན་པོ་ཆེ་བི་ཟ་མ་སྤྲད་ནས་འགོ་བཙུགས་ནས་ལོ་གཅིག་གཉིས་མ་འགྲོ་གི་ཡོད་མ་རེད། ཨ་ནི་ཁོ་པུ་ཏིན་གྱིས་ཁོ་རང་སྐྱབས་བཅོལ་ཁྲིད་བྱས་རྒྱ་ནག་ཕྱིན་འདུག་བ། རྒྱ་ནག་ཕྱིན་དུས་ཤང་འདི་རྒྱ་ནག་གི་སྐད་ཆ་བཤད་དུས་ནས་ད་ལྟ་འདི་ང་ཚོའི་ནང་འདི་བོད་དང་རྒྱ་ནག་བར་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་སྐོར་གསུངས་ཡོད་རེད། འདི་སྐབས་སྐད་ཆ་ག་རེ་བཤད་འདུག་འདི་ཡིན་གཅིག་མིན་གཅིག་ལབ་ཤོག་ཨ་ཟེར་ལབ་ཡིན་ཁོ་རང་ལ། ཨ་ནི་ཁོ་རང་ཕ་གིར་ཕྱིན་ཚར་ནས་ནི་པུ་ཏིན་གྱིས་ཁོ་ཚོ་གཞུང་འཛོམས་དང་སྐད་ཆ་བཤད་པའི་སྐབས་ལ་ནི་པུ་ཏིན་གྱིས་ད་སྐྱབས་མགོན་རིན་པོ་ཆེ་བི་ཟ་མ་སྤྲད་དུས་ཙ་ནས་ང་ལ་དཀའ་ངལ་ག་རེ་འདུག་ཟེར་ན། ད་ལྟ་ཨུ་རུ་སུ་ནང་ནང་པའི་མངའ་སྡེ་མང་པོ་རེད། ནང་པའི་མངའ་སྡེ་གཅིག་གི་སྲིད་འཛིན་ད་ལྟ་ཀིར་སང་རེད། ཁོ་རང་ང་རྙོག་དྲ་བཤད་ཀྱི་འདུག་ ད་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བི་ཟ་ཡོང་དེ་ཁྱེད་རང་ཚོ་སྐད་ཆ་བཤད་རོགས་བྱེད་ཟེར་པུ་ཏིན་ལབ་འདུག་ལབ་སོང་ཟེར་ཁོ་རང་། ཨ་ནི་ཁོ་རང་གིས་ཞུས་ཡིན་ཁོ་རང་ཚོ་དཔོན་པོ་ཚོ་རྒྱ་མི་དཔོན་པོ་ཚོ་ལ། ཨ་ནི་གལ་སྲིད་སྐྱབས་མགོན་རིན་པོ་ཆེ་གིས་བོད་དེ་རང་བཙན་གཙང་མ་དགོས་ཡོད་རྒྱ་མི་མཉམ་དུ་ཁ་ཁ་བྱེད་ཀྱི་ཡིན་ལབ་ན་ཁྱོད་ཚོ་ཁག་ཡོད་མ་རེད། ཨ་ནི་རྒྱ་མི་དེ་དུམ་བུ་ཆགས་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་གིས་གཉིས་ཕན་གྱི་དབུ་མའི་ལམ་དེ་ཅིག་མཉམ་དུ་བསྡད་ཡག་གི་བཀའ་མོལ་གནང་གི་འདུག་བ། འོ་དེ་ཁྱེད་རང་ཚོ་ག་རེ་ཞིག་སྐད་ཆ་བཤད་ཐུབ་ཡོད་མ་རེད། གལ་སྲིད་ང་ཚོ་ཨུ་རུ་སུ་ནང་ང་ཚོ་ནང་པའི་མངའ་སྡེ་རེད། འདི་ན་ཨུ་རུ་སུ་གཞུང་གི་མཐུན་རྐྱེན་གནང་སྟངས་དང་འབྲེལ་བ་ཡག་པོ་བཟོས་ན་ང་ཚོ་གཉིས་ཆར་ཕན་ཡག་པོ་ཡོང་གི་འདུག་དེ་ཁྱེད་རང་ཚོ་བྱེད་མ་ཐུབ་རྒྱུ་མཚན་ག་རེ་རེད། ཁོས་དྲི་བ་བཀོད་ཚུལ་ནི་རྒྱུན་ལན་རྒྱག་གི་མི་འདུག་ཟེར། དེ་སོང་ཙང་ངས་ག་རེ་བསམ་ན་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དེ་ཞེ་པོ་ནུས་པ་ཆེན་པོ་རེད་ཤག་ད་རང་བཙན་གཙང་མ་ལབ་པ་ཡིན་ན་ཁོ་ཚོས་ཡག་པོ་རང་བྱེད་ཀྱི་མ་རེད། ཨ་ནི་གང་ཟེར་ང་ཚོ་ཁ་བྲལ་བའི་རིང་ལུགས་རེད་ད་འདི་ཟེར་བ། ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལབ་ཙང་ནི་ཁོ་ཚོ་ཁ་བྲལ་ལབ་ཡ་མི་འདུག་བ། འདི་འགག་འགྲོ་གི་འདུག་བ། འདི་ཤུགས་ཆེན་པོ་ཞེ་པོ་ཞིག་གནད་འགག་ཆེན་པོ་རེད་ཤག་འདི་ངས་ཞུས་ན་བསམ་འདུག་བ། ཁོ་རང་ཚོ་འདི་ཀྲོ་ལོང་པར་སྐད་ཆ་མེད། ཁོ་རང་ཚོ་དཔོན་པོ་དེ་ཚོ་བཀའ་མོལ་གནང་བ་སྐབས་ལ་ཁོ་ཚོ་སྐད་ཆ་བཤད་ཡ་མི་འདུག་ཟེར་གི་འདུག་གོ། ལགས་ལགས་སོ། དགེ་བཤེས་ལགས་དེ་འདྲའི་བཀའ་གནང་དུས་སྐབས་ལ་ཡ་ས་གནས་ལ་ཡ་མང་ཚོགས་ལ་རང་དབང་ཧ་ཅང་ཆེན་པོ་ཡོད་ས་རེད། འདི་དང་འཕྲོས་ཅིག་ངས་ད་ག་རང་ཅིག་མུ་མཐུད་ནས་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན། ཏུ་ཝ་རེད། ཀལ་མི་ཀི་ཡ་རེད། བུ་རི་ཡད། འདི་གས་དེ་སྤྱིར་བཏང་ཨུ་རུ་སུའི་ཁྱབ་ཁོངས་ཀྱི་སྤྱི་མཐུན་རྒྱལ་ཁབ་ནང་ཆགས་བསྡད་ཡོད་རེད། རང་དབང་མི་མང་ལ་ཡ་མང་ཚོགས་ཀྱི་རང་དབང་གི་ཐད་ནས་གནས་སྟངས་ག་འདྲས་ཡོད་ན། འོ་ད་འདི་ངས་ཅིག་ཞུས་ན་བསམ་ཟེར་བ། གང་ཟེར་ན། ཨ་རི་དང་ཨ་རི་གི་རླུང་འཕྲིན་དང་ཨ་ནི་ཅིག་BBC་གི་རླུང་འཕྲིན་ནང་ལ་ཁོ་ཚོས་ཡང་ཕྱོགས་གཅིག་བཤད་ཡོང་གི་འདུག་བ། དེ་ང་ཚོས་དེ་ཕྱོགས་གཉིས་ཆར་མཐོང་བསྡད་པ། ངས་BBC་ལྟ་གི་ཡོད་དེ་ཨུ་རུ་སུ་གི་གནས་ཚུལ་ཚང་མ་ངས་དངོས་སུ་མཐོང་བསྡད་ཡོད་རེད་བ། དེ་སོང་ཙང་ད་ལྟ་གཞུང་གིས་ང་ཚོའི་གི་ཆོས་དད་རང་མོས་ལ་གནོད་སེམས་བཀག་འགོག་ཐིགས་པ་གཅིག་ཡོད་མ་རེད་ད། ལྷག་པར་དུ་ད་ལྟ་ཅིག་ང་ཚོ་ཆོས་དེ་ནང་པའི་གི་ད་ང་ཚོ་ད་ལྟ་བུ་རེད་ཀྱི་ད་ལྟ་ནང་པའི་གི་ད་གཙོ་བོ་མཁན་པོ་བླ་མ་ཞིག་ཡོད་རེད་བ། ཁོ་རང་ལ་གཞུང་རང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། དགོན་པ་རང་ལ་བ་ཇེ་འདྲ་པོ་དང་ཁོ་ཚོའི་དགོན་པ་ཉམས་པ་སླར་གསོ་བྱས་ཆེད་དུ་གཞུང་རང་གིས་བ་ཇེ་མར་བཏང་ཡོད་རེད། མཐོང་ཆེན་པོ་ཞིག་ཡོད་རེད། པུ་ཏིན་ཁོ་རང་སྔོན་མ་ཀལ་མུག་ལ་ཕེབས་པ་སྐབས་ལ་ཁོ་རང་ཀལ་མུག་གི་ནང་པའི་ལྷ་ཁང་ལ་ཡིན་གཅིག་མིན་གཅིག་འགྲོ་གི་ཡོད། བུ་རེད་ལ་ནང་པའི་ལྷ་ཁང་ངེས་པར་དུ་ཕེབས་བྱས་བྱས་གང་ལྟར་ཀྱང་མི་མང་ཚོ་ལ་ཆོས་དད་རང་མོས་ཐོག་ལ་རྒྱུན་རང་དབང་དཔེ་གཙང་མ་ཡོད། ཨ་ནི་ང་རང་ཆ་བཞག་ན་ད་ཨུ་རུ་སུ་མི་སེར་ཆགས་བསྡད་ཡོད་རེད་བ། ངས་ལུང་ག་པར་འགྲོ་བ་ཞིག་ན་ཅིག་གང་ཟེར་རེད། ཅིག་ནང་པའི་ཆོས་ཐོག་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་འདི་འདྲ་གསུང་གི་འདུག་ཨ་ནི་རྒྱ་ནག་དང་བོད་བར་ལ་ཞི་བའི་འདི་བྱེད་དགོས་ཟེར་ན་ཁོ་ཚོའི་གསང་བ་ལས་ཁུངས་ང་དང་ལས་ཀྱི་ཤང་འདི་སྐད་ཆ་བཤད་ན་འགྲིག་གི་མ་རེད་ཉི་མ་གཅིག་ལབ་མ་མྱོང་། གང་ལྟར་ཀྱང་ངས་སྐད་ཆ་བཤད་སོང་TV་དང་དེ་འདྲའི་གི་རེ་ཌི་ཡོ་གི་མ་བཤད་ཡོང་ཙང་ནི་ཉི་མ་གཅིག་ག་ཚོད་ལ་ཆང་འདི་སྐད་ཆ་བཤད་ན་འགྲིག་གི་མ་རེད། འདི་བཤད་བར་འདི་བཤད་ཡོང་ཙང་རྒྱུན་མ་ནེམ་མཁན་འདྲ་བོ་ཉི་མ་གཅིག་སླེབས་མ་མྱོང་། འདི་ངས་ལོ་29་རིང་དེ་བསྡད་ཨུ་རུ་སུ་ཉམས་མྱོང་སྐད་ཆ་ཡིན། ད་འདི་ངས་ཁྱེད་རང་ཚོ་100%་ཐམ་པ་ཉམས་མྱོང་སྐད་ཆ་ཡིན། འདི་ལགས་སོ་ལགས་སོ། ལགས་ལགས་སོ། དགེ་བཤེས་ལགས་ད་ལྟ་གོང་དུ་ད་ས་གནས་ཡ་ནང་པའི་ས་ཁུལ་འདི་གས་དེ་ནང་ལ་ཡ་ནང་ཆོས་ལ་ཡ་དད་པ་ཧང་སང་ཡ་ཆེན་པོ་ཡིན་པ་སྐོར་ལ་བཀའ་གནང་སོང་། སྤྱིར་བཏང་ད་རེས་ང་ཚོའི་རླུང་འཕྲིན་ཁ་ས་ལས་རིམ་འདི་གསན་མཁན་ནང་ལ་ཡ། ཨ་ནི་ཅིག་མང་པོ་ཅིག་གིས་ཨ་ནི་ཅིག་གིས་མི་རིགས་ནང་པ་ཡིན་པ་གཅིག་པ་ཅིག་ལ་མི་རིགས་མ་འདྲ་བ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོས་ཀྱི་ད་ཡུལ་གོམས་གཤིས་ལུགས་འདི་ག་འདྲ་ར་ཅིག་ཆགས་ཀྱི་ཡོད་ན། དགེ་བཤེས་ལགས་ད་ལོ་འདས་པའི་ལོ་30་དེའི་ནང་ལ་ཡ་ཨ་ནི་གཟིགས་ཚུལ་ག་འདྲ་བྱུང་སོང་། ལགས་ལགས་ལགས། ད་ཁོ་རང་ཚོ་ལ་ད་ལྟ་བུ་རེ་ཐུ་བ་ཀལ་མུག་ལ་བོད་པའི་གི་ཤན་ཞུགས་ཞུགས་ཡོད་རེད། ག་རེ་ཟེར་ན་ནང་པའི་ཆོས་དེ་བོད་ནས་ཚུར་དར་ཡོང་ཙང་ནས་མིང་ལ་རྡོ་རྗེ་དང་། བསོད་ནམས་ལབ་མཁན་འདྲ་པོ་དང་བུ་མོ་མིང་ལ་དབྱངས་ཅན་མ་ལབ་མཁན་འདྲ་པོ་དང་པད་མ་ལབ་མཁན་དང་གང་ལྟར་ཀྱང་ང་ཚོའི་མིང་གི་བོད་པའི་མིང་རེད། ད་གང་ལྟར་ཀྱང་ང་ཚོའི་བོད་པའི་གི་ཤན་དེ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་བོད་པ་དེ་ལ་ཞེ་པོ་ཅིག་ཁོང་ཚོ་གི་མི་རིགས་རྩ་ཆེན་པོ་ཞེ་པོ་བྱས། ད་སྐྱབས་མགོན་རིན་པོ་ཆེ་ད་ཁོ་རང་ཚོ་གི་གཙུག་གི་ད་རྒྱན་འདྲ་པོ་ཞིག་བརྩིས་གནང་འདུག་བ། ཨ་ནི་སྔོན་མ་འདི་བ་ཐུ་བ་བུ་རེ་ཐུ་བ་ཀལ་མུག་དུ་སྐྱབས་མགོན་རིན་པོ་ཆེ་ལྷག་པར་དུ་བུ་རེ་དང་ཐུ་བ་འདི་བ་ལ་ཁོང་ཚོ་དེ་གང་སོ་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ཡོང་ཙང་ནས་པུས་མོ་ས་ལ་བཙུགས་ནས་གནམ་ཐང་ནས་རྒྱལ་ས་བར་དུ་པུས་མོ་ས་ལ་བཙུགས་ནས་འདུག་སྒུག་བསྡད་མཁན་བྱས། ཨ་ནི་ལུང་པ་འདི་ནང་ལ་ད་མི་གཅིག་གིས་གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན་ད་ཕལ་ཆེར་མི་དེ་ཁག་པོ་ཞིག་རེད། རྒྱུན་ཁོ་རང་མཚན་སྨད་ཞུ་ས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ས་མི་ཚང་མ་གི་དཔེ་མི་དེ་ལ་དཔེ་ཞེ་པོ་ཞིག་རེད། དེ་ང་ཚོ་དཔེ་ང་ཚོའི་དབུ་ཁྲིད་བླ་ན་མེད་པ་བཀའ་དྲིན་མཉམ་པ་མེད་པའི་ད་སྐྱབས་མགོན་ང་ཚོའི་རྩ་བའི་བླ་མ་ལ་ད་མཚན་སྨད་ཞུ་འདུག་ཟེར་ནས་ཁོང་ཚོ་ཚང་མ་ཁ་གཅིག་གྲགས་བྱས་ནས་ལས་སླ་པོ་བཞག་མཁན་མ་རེད། འོ་དེ་འདྲས་ཀྱི་མི་ཚོ་འདི་འདྲས་ཅིག་བྱས་ནས་དད་པ་ཆེན་པོ་ཞེ་པོ་ཅིག་རེད་ཤག་ནས་དད་པ་ཆེན་པོ་ཞེ་པོ་བྱས་ཨ་སྙིང་སྟོབས་ཆེན་པོ་ཞེ་པོ་བྱས། ཨ་ནི་དེ་ནས་ཁོང་ཚོའི་ནང་ལ་ཡག་ག་ཅིག་ག་རེ་ཟེར་ན་མི་མང་པོ་སློབ་སྦྱོང་ཡག་པོ་ཡོད་ཙང་ནས་དཀྲུག་ཤིང་རྒྱབ་ས་མི་འདུག་དཀྲུག་ཤིང་རྒྱག་ནས་སྐད་ཆ་འདྲ་མོ་སླེབས་སོང་ན་ཁོང་ཚོས་འདི་ལམ་སང་ཁོ་རང་ཚོ་རྒྱུན་ཉན་གི་མི་འདུག་བ། འདི་ཤུགས་ཆེན་པོ་ཞེ་པོ་རེད་ཤག་ངས་འདི་ཞུ་ཡ་ཞུ་འདོད་བྱུང་། ཨ་ནི་ཁ་ལག་རིགས་སྦྱོར་བ། ཁ་ལག་རིགས་དེ་མོག་མོག་དང་ཐུག་པ་དང་། འདི་གའི་ཚང་མ་གཅིག་པ་འདྲ་པོ་ཞིག་རེད། ཁོང་ཚོ་ང་ཚོ་བོད་པའི་ཁ་ལག་ཞིག་རེད་བ། ཨ་ནི་ཤ་རྡོག་རྡོག་རྒྱག་དང་འོ་འདི་ཚོ་ད་ལྟ་བོད་པའི་གི་ཁ་ལག་འདྲ་པོ་ཞིག་རེད། ལགས་ལགས་སོ། དགེ་བཤེས་ལགས། ད་རིང་ང་ཚོའི་ལས་རིམ་གཟིགས་མཁན་ཁོངས་ལ་ཡ་གདན་ས་གྲྭ་ཚང་ཁག་ནས་བླ་མ་དགེ་བཤེས་དང་མཁན་པོ་བླ་སྤྲུལ་མང་པོ་ཅིག་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་དགེ་བཤེས་ལགས་ཀྱིས་འདས་པའི་གི་ད་ནང་པའི་བསྟན་པ་རིན་པོ་ཆེ་མི་ཉམས་གོང་འཕེལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ས་གནས་མ་འདྲ་བ་ཅིག་དང་མི་རིགས་གཞན་པ་ཅིག་ལ་ཡ་ཨ་ནི་ད་ཅི་འགྲུལ་བཞུད་འདིའི་ཁྲོད་ལ་ཡ་ཉམས་མྱོང་གཙོ་བོ་ཅིག་ག་རེ་བྱུང་སོང་བཀའ་འདྲི་ཞུས་པ་ཡིན་ན། ད་ད་ལྟ་ངས་ད་ལྟ་དེ་ཨུ་རུ་སུ་ནང་ལ་མི་རྣམས་ཚོ་རྣམ་དཔྱོད་ཞེ་པོ་འདུག་ཁོ་རང་ཚོ་ལ། ད་ང་ཚོའི་གི་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་རྒྱབ་མཁས་པོ་བྱས་མདོར་བསྡུས་རྒྱག་ཞེ་པོ་གལ་ཆེན་པོ་རེད་ཤག་རྒྱབ་དགོས་འདུག་ཟེར་ན་ཁོ་ཚོའི་གི་ཅིག་ང་ཚོའི་གི་ཅིག་ལྟ་གྲུབ་ཐོག་ལ་གང་ལ་གང་འཚམ་ཡག་པོ་ཧ་གོ་ཐུབ་འདུག་ཨ་ནི་ལྷག་པར་དུ་ཁོ་རང་ཚོ་སེམས་ཙམ་པའི་ལྟ་བ་དེ་ལ་དབུ་མ་བྱས། དབུ་མའི་ནང་དབུ་མ་ཐལ་འགྱུར་བའི་ལྟ་དེ་ཞེ་པོ་རྣམ་དཔྱོད་ལྡན་པ་རེད་ཤག་ད་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཁོང་ཚོས་ཕི་ཟིག་སི་དང་ཀོན་ཊམ་ཕི་ཟིག་སི་སི་ཊ་ཌི་བྱས་ཡོད་རེད་བ། དེ་བྱས་ཡོང་ཙང་ནི་ཁོང་ཚོའི་འདིའི་གི་ཁོང་ཚོའི་གི་སློབ་སྦྱོང་བྱེད་ཕྱོགས་དེ་གི་ད་ལྟ་ནང་པའི་གི་ལྟ་གྲུབ་ལྷག་པར་དུ་ཐལ་འགྱུར་བའི་གི་ད་ཅིག་མ་གསུངས་ཡོང་ཙང་ནི་ཅིག་གང་ཟེར་རེད། ཡུལ་དང་ཡུལ་ཅན་གཉིས། ཡུལ་ཅན་ལས་ཐ་དད་དུ་ཡུལ་རྡོག་རྡོག་བཞག་ཡ་མེད་པ་ཞིག་ཡོད་རེད་བ། གསུང་སྟངས་དང་ཐ་ན་ཀོན་ཊམ་ཕི་ཟིག་སི་སྐད་བཤད་ཡ་ཞིག་རེད་བ། འོ་དེ་ད་དེ་ནང་པའི་གི་དེ་ཁོ་ཚོ་རྡུལ་ཕྲ་མོ་གི་ལན་བཙལ་ཡོང་ཙང་ནི་ཅིག་རྡོག་རྡོག་ཅིག་རྙེད་ཡ་གཅིག་ཡང་མེད་དེ་ཡུལ་སྟེང་། ཨ་ནི་ང་ཚོས་ཀྱི་རྟོག་ཐལ་འགྱུར་བའི་སེམས་རྟོག་པས་བཞག་ཙམ་མ་གཏོགས་ཡུལ་ངོས་ནས་སླེབས་མེད་མཁན་ཅིག་སོང་ཁོ་ཚོས་ད་འདི་ཐོག་ཞེ་པོ་ཅིག་མཐོང་། འདི་གི་ངས་གང་འདི་གནས་ཚུལ་ཤེས་ཡ་འདི་ག་རེ་བྱེད་ཐེབས་སོང་ན་ང་ཚོའི་ཉོན་མོངས་སྐྱེས་པ་ཁ་ལ་ཕར་ཕྱོགས་ངོས་ནས་སྒྲ་རྡོག་རྡོག་ཅིག་འཛིན་བསྡད་ཡོད་རེད། སྒྲ་རྡོག་རྡོག་འཛིན་ཙམ་ད་འདི་ལ་དཔེར་ན་ཁོང་ཁྲོ་སྐྱེ་ཡ་དང་ཨ་ནི་ང་རྒྱལ་སྐྱེ་ཡ་ཤུགས་ཆེན་པོ་ཡོད། ཆགས་པ་སྐྱེ་དུས་ཕ་གིར་རྡོག་རྡོག་ཆགས་པ་སྐྱེ་ས་ཡོད་ཅིག་ད་འདི་ང་ཚོའི་བློས་ཀྱི་བཅོས་ཡོང་པའི་རྡོག་རྡོག་དེ་འདྲ་ཞིག་མེད་པ་ཅིག་ལ་ཡོད་པ་འཛིན་ཙམ་ནི་དེ་ནས་ངོས་ནས་ཆགས་སྡང་བློ་སྐྱེ་འདི་གིས་སོ་སོ་མ་སྐྱེས་གཞན་མ་སྐྱེས་བཟོ་ཡ་ད་འདི་གི་རྩ་བ་ཐུག་ས་བདེན་འཛིན་མ་རེད་པ་ཐུག་པ་ད་འདི་སྐོར་ལ་ཁོ་ཚོ་འགྲེལ་བཤད་བྱས་ཙམ་ན་ཁོ་ཚོ་རྣམ་དཔྱོད་ལྡན་པ་ཞེ་པོ་ཅིག་ཙམ་ན་གོ་ཐུབ་ཀྱི་འདུག་ལགས་སོ། དགེ་བཤེས་ལགས། དུས་ཚོད་རྐྱེན་པས་ཀྱི་ངའི་དྲི་བ་མཐའ་མ་འདི་ལ་ཡ། ད་དགེ་བཤེས་ལགས་ཡིན་པ་ཡིན་ན་འཁྲུངས་ས་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་རེད་ཤག་དེའི་མཇུག་ལ་ཡ་ད་ཨ་ནི་མཐའ་མ་ཨ་ནི་དགེ་བཤེས་ཕྱག་འཁྱེར་བཞེས་ས་དེ་ཡང་སེར་སྨད་དཔལ་ལྡན་སེར་སྨད་གྲྭ་ཚང་ནས་ཆགས་བསྡད་ཀྱི་འདུག་ཕར་ལ་ཡ་ལོ་30་ཙམ་ཟིན་འགྲོ་གི་འདུག་ཨ་ནི་ཚུར་ལ་ཡ་ཕེབས་གནང་ཡ་ཡིན་ན་ཕར་མུ་མཐུད་ནས་བཞུགས་གནང་ཡ་ཡིན་ན། ཨོ་ད་ང་དེ་ལོ་རྟག་པར་ཞིག་མར་རྒྱ་གར་ཕར་འགྲོ་གི་ཡོད་པ། ང་རང་གིས་ད་ལྟ་སེར་སྨད་ནས་ད་དགེ་བཤེས་བཏང་བ་རེད། སེར་སྨད་ནས་ད་ལྟ་མཁན་ཟུར་རིན་པོ་ཆེ་ངག་དབང་ཐེག་མཆོག་ངེད་ཀྱི་ད་བླ་མ་བྱས་ཁོང་ཚང་གསུང་ཆོས་མང་ཞུས། ཨ་ནི་ད་ལྟ་སེ་ར་གཅིག་པུ་མ་ཡིན་པ་ད་ང་ད་ལྟ་བློ་གསལ་གླིང་རྒན་དབང་ཆེན་ངའི་རྩ་བའི་བླ་མ་རེད། ཁོང་ཚང་ནས་ད་ཅིག་རྣམ་འགྲེལ་དང་དབུ་མ་དང་མང་པོ་ཞིག་རྒན་ཚང་ཁྲིད་གནང་བ་རེད་བ། འདི་ནང་བཞིན་ད་ཝཱ་ར་ཎ་སི་བསྡད་པ་སྐབས་ལ་ད་ང་ངའི་རྩ་བའི་བླ་མ་དེ་ཟམ་གདོང་རིན་པོ་ཆེ། རྒན་ཚུལ་ཁྲིམས། རྒན་ཡེ་ཤེས་ཐབས་མཁས། ཨ་ནི་རྒན་ཐུབ་བསྟན་ཚེ་རིང་། ད་གདན་ས་ནང་རྩེ་ཕུད་ད་བླ་མ་རྩེ་ཕུད་རྐྱང་རྐྱང་ཅིག་ཐུག་འོང་ཙང་ནས་ཨ་ནི་གང་སུ་རེད། འདི་ཡི་བཀའ་དྲིན་གྱིས་ད་ཅིག་ཆོས་གནས་ཚུལ་ཤེས་ཙང་ནས་ལོ་རྟག་པར་རྒྱ་གར་ཕར་འགྲོ་ཡ་ཅིག་འདི་བྱས། ཨ་ནི་ང་རང་ཚོ་བླ་མ་ཞལ་བཞུགས་མཁན་ཚོ་ཅིག་མཇལ་ཁ་ཞུ་ཡ་འདི་བྱེད་ཀྱི་ཡོད། ལོ་རྟག་པར་འགྲོ་གི་ཡོད། ད་ང་རང་གི་ད་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན་བླ་མ་སྐྱབས་མགོན་རིན་པོ་ཆེ་རེད། ད་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ག་དུས་གནང་བ་ཡིན་ན་ག་པར་གནང་བ་ཡིན་ན་དེ་ལ་ངེས་པར་ག་དུས་ཡིན་ན་འགྲོ་ཐུབ་ཡ་ཅིག་ཨ་ནི་ཞལ་མཇལ་ཅིག་བྱུང་བ་ལ་ཅིག་ན་ང་རང་སྐལ་བ་བཟང་པོ་ཞེ་པོ་ཞིག་བརྩི་གི་ཡོད། དེ་སོང་ཙང་ཨ་ནི་ང་རང་གི་དེའི་ལས་འགུལ་བརྩམ་ཡ་དང་གང་ཐུབ་ཐུབ་སེམས་ཁུངས་རིང་པོའི་སྟེང་ནས་ད་ཅིག་ལས་ཀ་དཀའ་ངལ་རྒྱག་ཡ་ཚང་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པའི་ཆོས་ཀྱི་ཆོས་འཕེལ་གྱི་ད་རྫས་ཕུན་སུམ་ཚོགས་པ་ཆགས་ཡ་ད་ངས་སྨོན་ལམ་རྒྱག་ཡ་ཡིན། རྗེ་ཙོང་ཁ་པ་ཆོས་ཚོགས་ཀྱི་ངེས་སྟོན་པ་དགེ་བཤེས་བྱམས་པ་འཕྲིན་ལས་ལགས་ནས་ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདིའི་ཐོག་ནས་ཨུ་རུ་སུ་དང་ཨ་ནི་དེའི་ཁྱབ་ཁོངས་ཏུ་ཝ་དང་བུ་རི་ཡ་ཀལ་མི་ཀི་ཡ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡ་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཕྱོགས་ཐོག་ལ་ཡ་བཀའ་འདྲི་ཞུ་རྒྱུ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་།